ལོ་2018སྤྱི་ཟླ་11ལ་ཡ་ཕལ་ཆེར་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། བཞུགས་སྒར་རྡ་རམ་ས་ལ་ལ་ཡ་རྒྱལ་བ་རིན་པོ་ཆེ་གིས་དབུས་པའི་ཨ་ནི་དེ་ཐའེ་ཝན་ནས་ཚན་རིག་པ་11ཚུར་ཕེབས། ཨ་ནི་བགྲོ་གླེང་གནང་། ཉི་མ་གཉིས་གསུམ་དེ་ལ་གནང་ཡོད་རེད་བ། ཨ་ནི་དགོང་དག་ང་ཚོའི་ཞལ་ལག་ཚན་རིག་པ་མཉམ་པོ་ཨ་ནི་ཞལ་ལག་མཆོད་བསྡད་པའི་སྐབས་དེ་ལ་ཡ་ཨ་ནི་ཁོང་ཚོས་ཀྱིས་དེ་ཆོས་ལ་ཡིད་ཆེས་གང་ཡང་ཡོད་མ་རེད་དེ། ཡིན་ནའི་སྟོང་ཉིད་སྒང་ལ་ཡ་ཁོང་ཚོས་ཞེ་དྲག་དེ་དོ་སྣང་བྱེད་ཀྱི་འདུག་ཨ་ནི་ང་ལ་སྐད་ཆ་ཡང་ཡང་དྲིས་བསྡད་ཀྱི་འདུག་སྟོང་ཉིད་ཀྱི་སྐོར་དེ། ཨ་ནི་ང་རང་གིས་སོ་སོས་གང་ཤེས་པ་དེ་ཁོ་རང་ཚོ་ལ་ཕར་འགྲེལ་བཤད་བརྒྱབ་དེ་བྱས་པ་ཡིན། དེ་དུས་ཚན་རིག་11གི་ནང་ལོགས་ལ་ཡ་ཚན་རིག་པ་སྐད་གྲགས་ཆེ་ཤོས་དེ་ནོ་བེལ་གྱི་གཟེངས་རྟགས་ཐོབ་བསྡད་མཁན་ཅིག་ཡོད་རེད། ལི་ཡོན་ཙེ་ཟེར་མཁན་ཅིག་ཡོད་རེད། ཨ་ནི་ཁོ་རང་ཚུར་ཕེབས་སོང་། ཁོ་ཐག་རིང་པོ་ནས་ཅིག་གསན་གྱི་ཡོད་པ་འདྲ་འདུག་ཨ་ནི་ཁོ་རང་ཚུར་ཕེབས་སོང་། ང་ཚོ་ཡོད་ས་ཚན་རིག་པ་ཡོད་ས་དེ། ཁོ་རང་དེ་འདྲ་གསུངས་སོང་། ཨ་ནི་འདས་པའི་ཨ་ནི་ལོ་2000ནང་ལོགས་ལ་ཡ། ད་ཅིག་མིའི་སྤྱི་ཚོགས་ནང་ལ་ཡོད་དང་མེད་མཚམས་བཞག་ས་དེ་དངོས་པོའི་དབང་གིས་ཡོད་པ། རྟོག་པའི་དབང་གིས་ཡོད་པ། དེ་འདྲའི་སྒང་ལ་ང་ཚོས་རྩོད་པ་ཞེ་དྲག་ཡོང་གི་ཡོད་རེད། དངོས་པོའི་དབང་གིས་ཡོད་པ་ཟེར་དུས། ང་ཚོས་ཀྱི་བསམ་བློ་ག་རེ་བཏང་ནའི་མ་བཏང་ནའི་ཁོ་རང་ད་ག་རང་རེད་ཟེར་དེ་རེད། དངོས་པོའི་དབང་གིས་ཡོད་པ་ཟེར། སོ་སོ་བསམ་བློ་དང་འབྲེལ་བ་མེད་དེ་ངས། ཁོ་རང་གང་ཡོད་པ་དེ་ད་རང་ཅིག་ཡོད་དེ་ངས། དཔེ་ཆ་བཞག་ན། རྣམ་པ་ཚོ་གིས་ད་ལྟ་ཤོག་གུ་འདི་མཐོང་གི་མཐོང་ལ་ཁོ་ལ་ཡ། ཅོག་ཙེ་རེད་ག་ཚོད་བསམ་པ་ཡིན་ན་ཁོ་ཅོག་ཙེ་འགྱུར་གྱི་མི་འདུག་ཁོ་ཤོག་གུ་རང་འཇགས་བསྡད་བསྡད་ཡོད་རེད་པ་ད། བྱས་ཙང་ད་བསམ་བློ་གིས་ཁོའི་ངོ་བོ་འགྱུར་ཡ་གང་ཡང་མེད་པ་བྱས། དངོས་པོ་ཁོ་རང་རང་གི་དངོས་པོ་ཁོ་རང་གི་དབང་གིས་ཁོ་རང་གི་ངོ་བོ་དེ་ཆགས་པ་དེ་དངོས་པོའི་དབང་གིས་ཡོད་པ་དང་། རྟོག་པའི་དབང་གིས་ཡོད་པ། ང་ཚོས་གང་རྟོག་པ་བཞག་བཞག་ཅིག་འོ་རྟོག་པའི་དབང་གིས་ཡོད་པ་ཟེར་ཏེ། དེ་འདྲས་ཀྱི་ལྟ་གྲུབ་གཉིས་དེ་ལ་ཡང་རྩོད་པ་ཞེ་དྲག་ཡོང་བསྡད་ཡོད་རེད། ཨ་ནི་ང་ཚོའི་དངོས་ཁམས་རིག་པའི་ཚན་རིག་པ་གིས་ཨ་ནི་དངོས་པོའི་དབང་གིས་ཡོད་པ་དེ་ཁས་ལེན་གྱི་རེད་མ་གཏོགས་རྟོག་པའི་དབང་གིས་བཞག་པ་དེ་ང་ཚོས་ཁས་ལེན་གྱི་མ་རེད་ཟེར་བྱས་ང་ལ་དེ་དོན་དག་རྡོག་རྡོག་འདྲ་བོ་ཅིག་བཞག་ནས་འོ་འདྲ་ཅིག་གསུངས། ཨ་ནི་ཚན་རིག་པ་གཞན་པ་དེ་ཚོས་ད་ག་རང་རེད་ན་ཅིག་མགོ་འདྲ་གཡུག་གཡུག་བྱེད་ཀྱི་འདུག་ད་ཡང་ང་འདི་རེད་བ། ད་ཚན་རིག་པ་ང་ཚོ་མཚན་ཉིད་བཏང་མཁན་རེད་བ། ཡང་འདི་སྡུག་ཅག་ཡོད་རེད་བ། འདི་ལམ་སང་དགག་པ་རྒྱག་ཡ་ཅིག་ཨ་ཡ་རྟགས་གསལ་བཏང་བསྡད་དེ་མཚམས་མཚམས་ཡག་པོ་ད་རེད་ད། ཨ་ནི་ངས་ལམ་སང་གད་མོ་ཤོར་ནས་དེ་ཞུས་པ་ཡིན། ཏག་ཏག་རེད། དེའི་རྗེས་ལ་ཚན་རིག་པ་འདིས་གསུངས། དཔེ་ཆ་བཞག་ན་ས། མདུན་དེ་ལ་ཡ་བ་ན་ན་ཞིག་འདུག་བོད་སྐད་སྒང་ལ་ངང་ལག་ཟེར་ཅིག་ཟེར་གྱི་འདུག་ངང་ལག་ངང་ལག་ལབ་དུས་ད་རྣམ་པ་ཚོ་མཁྱེན་གྱི་ཡོད་ན་མེད་ན། བ་ན་ན་ལབ་ན་མང་མཁྱེན་གྱི་ཡོད་ཀྱི་རེད་ད། ད་གང་ལྟར་བ་ན་ན་ངང་ལག་ཟེར་དེ། མི་སུ་གིས་བཏགས་ན་ངང་ལག་རེད་མ་གཏོགས་དེ་ལ་རྩོད་པ་གང་ཡང་ཡོད་མ་རེད། ངང་ལག་ནི་ངང་ལག་རང་རེད། བ་ན་ན་ནི་བ་ན་ན་ལ་རང་རེད་ཅེས་དེ་འདྲ་ཅིག་གསུངས། Period. ཨ་ནི་གང་ཡང་གསུངས་མ་སོང་། ཨ་ནི་ཅི་ད་ང་ཡང་དེ་བསམ་བློ་སྡུག་ཅག་ཡོད་རེད་བ། ད་རྟགས་གསལ་བཏང་མྱོང་ཡོད་རེད་བ། མ་གཞི་སྤྱིར་བཏང་བསམ་བློ་ཅིག་བཏང་ཡང་བཏང་གི་ཡོད། སྟོང་ཉིད་སྒང་ལ་ད་ག་ཚོད་ཐུབ་ཐུབ་ཅིག་བསམ་བློ་བཏང་བསྡད་ཀྱི་ཡོད། ངས་ལམ་སང་དེ་ལབ་ཡིན། ང་ཚོའི་མི་གི་ངོས་ནས་ལྟ་སྟངས་བྱས་པ་ཡིན་ན་ནི་དེ་ཟ་ཡས་ཀྱི་ངང་ལག་རེད། ཟ་ཡས་ཀྱི་བ་ན་ན་རེད། ཡིན་ནའི་བ་ན་ན་ལའང་རང་ལ་བསྡད་མཁན་འབུ་དེ་གིས་ལྟ་ཡོང་དུས་ཙམ་པ་ཁོའི་ནང་རེད་ཟེར་ལབ་ཡིན། ཁོ་ལས་ཀ་རང་མི་འདུག་བྱས་ཙང་ཁྱེད་རང་གི་རྟོག་པའི་དབང་གིས་ཡོད་དང་མེད་དེ་ཁྱེད་རང་གི་མིའི་ངོས་ནས་ལྟ་སྟངས་ཅིག་བྱས་ཡོང་དུས་ཙམ་པ་མི་གི་ལྟ་སྟངས་ཀྱི་ངོས་ནས་དངོས་པོའི་དབང་གིས་ཡོད་པ་བཤད་རེད་མ་གཏོགས། ཡིན་ནའི་ཁྱེད་རང་གི་ད་ལྟ་དང་པོའི་གི་ཆ་རྐྱེན་དེ་མི་གི་དབང་དུ་བྱས་ནས་ཟེར་དེ་བྱུང་ཚར་བ། མི་གི་དབང་དུ་བྱས་ནས་ལབ་ཚར་རྗེས་ལ་རྟོག་བཏགས་རང་རེད་དོ་དེ། ཁོ་མི་གི་འགྲོ་སྟངས་ཀྱི་དབང་དུ་བྱས་ནས་ངང་ལག་བཤད་ཡོང་རེད། ཁྱེད་རང་འབུ་དང་དེ་འདྲ་གི་བསམ་བློ་མ་བཏང་བར་བ་ད། འབུ་སྲིན་དང་དེ་འདྲ་ངང་ལག་ནང་བསྡད་དེ་འབུ་ཡོད་རེད་བ་ད། དེ་ཚོ་དབང་དུ་བྱས་པ་ན་ཁོ་ཟ་ཡ་གི་ངང་ལག་ཅིག་ད་གང་ཡང་མ་རེད་བ། ཁོ་ནང་རེད་བ་ད། ཁོ་སྐྱིབས་ཤང་རེད་བ། ཁྱོད་ང་ནང་ཟ་གི་འདུག་ཟེར་ཡ་ཉེན་ཁ་ཡོད་རེད་བ་ད། ང་ཚོ་མིའི་ངང་ལག་ཟ་དུས་ཙམ་པ། སྔོན་མ་ཡིན་ན་དེ་རྒྱ་མི་རྡ་རམ་ས་ལ་དེ་འདྲ་མང་པོ་ཞིག་བཏང་གི་ཡོད་རེད་བ་ད། དེང་སང་རྒྱ་གར་དེ་ཚོ་བཏང་གི་མེད་རེད་མ་གཏོགས་སྔོན་མ་རྒྱ་མི་དེ་ཚོ་ཚུར་ཡོང་དེ་བྱེད་ཀྱི་ཡོད་རེད་བ། ངའི་ངོ་ཤེས་པ་ཤང་ཧའེ་ནས་བུ་མོ་ཅིག་ཡོད་རེད། བུ་མོ་དེ་བེག་ཧེར་མིས་བེག་འཁྱེར་སླེབས་རེད། ཨ་ནི་བེག་དེ་ལ་དེ་ས་ག་རེ་ཟ། ཨ་སྒོར་200,000། ཨ་སྒོར་200,000། དེ་རྐུ་མ་མ་བརྒྱབ་པ་བྱས་དེའི་ནང་གི་ཨ་སྒོར་2000རྐུ་མ་བརྒྱབ་སོང་ཟེར་ད་མོ་གད་མོ་ཤོར་རེད། རྐུ་མ་དེ་ཀོ་སུ་མི་འདུག་ཧེར་མིས་ཀྱི་ཝེ་ལིའུ་ག་རེ་ཡིན་མིན་རིན་ཐང་ག་ཚོད། ད་ག་ཨ་སྒོར་200,000བེག་དེ་རྐུ་མ་མ་བརྒྱབ་བྱས་དེ་ང་ཨ་སྒོར་2000རྐུ་མ་ཤོར། སྙིང་རྗེ་བུ་མོ་དེ་ཞེ་པོ་དགའ་ཤག་ད་དེ་ཡ་མཚན་པོ་རེད་ད། དགའ་མ་དགའ་དེ་ལྟོས་ས་ལྟོས་ཤོག་ཞེ་པོ་ཅིག་རེད་དོ། དེ་ཁོ་དངོས་པོའི་དབང་གིས་གྲུབ་པ་རྩ་བ་ཉིད་ནས་རེད་མི་འདུག་རྟོག་བཏགས་ཀྱི་རང་རེད་དོ། རྟོག་བཏགས། རྟོག་པས་བཏགས་པ་དེ། ཁོ་ལ་གཅིག་ལྟོས་དགོས་འདུག་ག་དེ་ཡིན་གཅིག་མིན་གཅིག་སྤྱིར་བཏང་མི་ཨ་སྒོར་2000བརླག་པ་ཡིན་ན་ཞེ་པོ་ཉོབ་ཡ་རེད་ད། ད་ཁོ་སྙིང་རྗེ་བེག་དེ་མ་བརླག་པ་ཡིན་ཙང་དེ་ལ་ལྟོས་ནས་ཨ་སྒོར་2000བརླག་པ་དེ་ད་ཁོ་སྟབས་ཡག་ཤག་བསམ་དྲན་ད་ཁོ་ཞེ་པོ་དགའ་རེད་ད། དེ་འཇོག་ཚ་བོ་ད་རེད་ད། དེ་དངོས་གནས་སྟོང་པ་ཉིད་ཟེར་དེ་དངོས་གནས་ཞེ་པོ་ཅིག་མན་ངག་རེད་ད་དེ། ད་ཆོས་ཐམས་ཅད་ཡོད་ཡོད་རེད། ཚང་མ་རྟོག་པའི་དབང་གིས་བཞག་པ་རེད། ལྟོས་ས་ལྟོས་ཕྱོགས་ཀྱི་དབང་ནས་ཁོ་རང་གཅིག་བྱ་བྱེད་རེ་ཅིག་གྲུབ་བསྡད་མཁན། ཡིན་ནའི་དངོས་པོ་འདི་རེད་མཛུབ་གུ་བཙུགས་པ་ཡིན་ན་ཁྱོན་ནས་བཙུགས་ཡ་མེད་བསྡད་མཁན། ཞེ་པོ་ཅིག་རེད་ད་དེ། ཨ་ནི་བྱས་ཙང་བདག་གཅེས་འཛིན་ལ་ཡ་ངན་ལང་ག་ཚོད་བཏང་པ་ཡིན་ན་འོ་ཁོ་འདི་རེད། ང་དང་མཐུན་ན་འོ་འདི་འདྲ་བོ་རེད། ད་མཐུན་ཚད་ཡིན་ཤག་ཤག་ཨ་ནི་ག་རེ་ཟ། ལོག་ཚད་ད་ལོག་པ་ཟེར་དུས་རྒྱབ་ལོག་བྱས་པ་འདི་ཟེར་ད་ལོག་ཕྱོགས་བྱས་པ་དེ། ལོག་ཚད་མོས་མོས་དྲངས་ནས་ཁྱོད་ཤི་གྱུར་ཅིག་ཟེར། ལོག་ཚད་མོས་མོས་ཤི་ཟེར། ཁྱོད་ཤི་ཟེར། དངོས་གནས་བདེན་པ་རེད་དོ། ང་ཚོས་ཀྱི་བདག་གཅེས་འཛིན་འདི་ལ་ཡང་ངན་ལང་ཞེ་པོ་ཅིག་བཏང་བྱས། སྐྱག་ལང་ཞེ་པོ་ཅིག་བཏང་། ཁོ་ལ་ཅིག་མ་བཅོས་ན། ཁོ་སྡུག་རུ་སྡུག་རུ་བཏང་ནས་ཁོ་ཅིག་བྱེད་ཡོང་དུས་ཙམ་པ། མི་གིས་ཚུར་སྐྱོན་བརྗོད་བྱེད་ས་མེད་ཀྱོག་འདྲ་པོ་ཆགས་འགྲོ་གི་མི་འདུག་དེ། ངས་དཔེ་མཚོན་ཅིག་ཞུ་བ་ཡིན་ན་རེད་བ། ཐའེ་ཝན་ལ་ཡང་པེན་ཌེ་མིག་ནད་ཡམས་བྱུང་བའི་སྐབས་དེ། གསར་འགྱུར་ཨོ་སྐད་གྲགས་ཆེན་པོ་ཅིག་བྱུང་ཡོད། ཁྱབ་ཆེན་པོ་ཅིག་བྱུང་ཡོད། རྣམ་པ་ཚོ་ད་ཐའེ་ཝན་ཕེབས་ཡོད་ན་མེད་ན་གང་ལྟར་ཐའེ་ཝན་ཕེབས་མཁན་དེ་ཚོ་མཁྱེན་གྱི་རེད། ང་ཚོས་ཐའེ་ཝན་ལ་ཡང་སེ་བན་ཨི་ལེ་བན་བྱས་བྱས་དེ་ཅ་ལག་ཙག་གི་ཙིག་གི་བཙོང་ས་དེ་འདྲ་ཡོད་རེད། དུམ་བདེ་པོ་དེ་འདྲ། ཕལ་ཆེར་ལམ་ཁ་གཉིས་གསུམ་བར་དུ་ལ་རེ་རེ་རེ་ཡོད་རེད། སེ་བན་ཨི་ལེ་བན་དེ་འདྲ་འདྲ་བོ་དེ་ཚོང་ཁང་དེ་འདྲ་ཅིག་ཡོད་རེད། ད་དེ་ཚོས་ཀྱི་ཚོང་ཁང་ནང་གི་ལས་བྱེད་དེ་ཚོས་ཁོང་ཚོས་ཀྱི་བསླབ་བྱ་བརྒྱབ་བྱས་ནས། ཨ་ནི་འགྲུལ་བཞུད་སུ་ཡོང་པ་ཡིན་ནའི་དེ་ལ་ཡིན་གཅིག་མིན་གཅིག་གུས་ཞབས་བྱེད་དགོས་ཡ། དེ་ལ་གད་མོ་ཤོར་དགོས་ཡ། དེ་འདྲ་གི་བསླབ་བྱ་ཡག་པོ་ཞེ་པོ་བརྒྱབ་ཡོད་རེད། བྱས་ན་ཁྱེད་རང་སེ་བན་ཨི་ལེ་བན་འགྲོ་དུས་དཔེ་སྐྱིད་པོ་ཡོད་རེད། ཕ་གི་ཚོང་ཁང་གི་བདག་པོ་དེ་ཚོ་ཚུར་གད་མོ་ཤོར་དེ་ངས་ཡང་ཚུར་ཞེ་པོ་ཅིག་གུས་ཞབས་ཡོད་དེ་ངས་དེ་འདྲ་རོགས་ཅིག་ཡོད་རེད། ད་དེ་ང་དང་མཐུན་ན་རྒྱལ་གྱུར་ཅིག་ཟེར་དེ་ཡང་ད་ག་ད་བདག་གཅེས་འཛིན་རང་ལ་སྐྱག་ལང་བཏང་དེ་གོ། ཚོང་པ་དེ་ཚོས་ཧ་གོ་གི་འདུག་བདག་གཅེས་འཛིན་གྱི་འགྲོ་སྟངས་དེ། ཁོ་ལ་དཔེ་ད་སྐྱག་ལང་རང་བཏང་དེ་བྱེད་དེ་གོ། ཨ་ནི་ཉི་མ་གཅིག་མི་གཅིག་གི་རོ། ཁོ་ནམ་རྒྱུན་དེ་རེད། ཤིང་སྒང་ལ་ཡ་བཀོད་པ་རྒྱག་མཁན་དེ་འདྲ་རེད། ཨ་ནི། ཁོ་ནད་ཡམས་འདི་གི་རྐྱེན་པས་ཁོ་སེམས་པ་བུ་སུ་དོག་པའི་སྒང་ལ་མ་གཞི་བདག་གཅེས་འཛིན་ལ་དཔེ་ཁོ་རང་སྐྱག་ལང་བཏང་བྱས་ནས། ད་ང་ལོག་ཚད་མོས་མོས་ཤི་ཟེར་དེ་རེད་ད། ང་དང་འགལ་བའི་ཚད་ནི་ཤི་གྱུར་ཅིག་ཟེར་དེ། ཁོ་ཚོང་ཁང་འདི་ནང་ལ་འགྲོ་དུས་ཙམ་པ། དེ་དུས་ཐའེ་ཝན་གྱི་ཁྲིམས་བྱས་པ་ཡིན་ན་ཡིན་གཅིག་མིན་གཅིག་ཁ་རས་གཡོག་དགོས་ཀྱི་རེད། ད་རྒྱ་གར་ལ་ཡང་འདུག་བ་དེ་ད་རྡ་རམ་ས་ལ་ལ་ཡོད་རེད། ཁོ་ཁ་རས་གཡོག་ཡོད་ས་མ་རེད་པ། ཚོང་ཁང་འདི་ནང་འཛུལ་དུས་ཙམ་པ་ཨ་ནི་ཚོང་ཁང་གི་ད་ལས་ཀ་བྱེད་མཁན་གཉིས་བཅས་ཀོ་ལེཇ་སྤུ་གུ་གཅིག་རེད་ད། ཁོ་མཐོ་རིམ་སློབ་གྲྭར་འགྲོ་བསྡད་པའི་སྐབས་དེ་ཨ་ནི་ཁོ་རང་སློབ་གྲྭར་འགྲོ་གི་འགྲོ་གི་བྱས་ཡང་ཚོང་ཁང་དེ་ནང་ལ་ལས་ཀ་བྱས། ཨ་ནི། ཨོ་ཁྱེད་རང་ཁ་རས་གཡོག་མི་འདུག་ཁ་རས་གོན་དགོས་རེད་ད་ཟེར་ལབ་རེད། དེ་དུས་གད་མོ་ཤོར་ཡོད་མ་རེད། གུས་ཞབས་བྱས་ཡོད་མ་རེད། ད་ཡིན་ནའི་ཁ་ཐུག་ལབ་རེད་ད། དེ་འདྲའི་ལབ་པ་ཙམ་གྱིས་ཁོ་ལ་ཞེ་པོ་ཕོག་འདུག་ཧང་སང་ཡ་རེད་ད། ཁོ་ཞེ་པོ་ཕོག་ནས་སེམས་པ་ལ་ཉག་བསྡད་འདུག་ཉག་དེ་ཁོ་ནང་ལ་ཕྱིན་བསམ་བློ་ག་ཚོད་བཏང་ནས་བུ་སུ་དོ་རུ་དོ་རུ་ཕྱིན་ཁོ་ཁྲིད་མཁན་མ་བསད་རེད་ད་མི། མ་ཕྱིན་མི་བསད་རེད། དེ་ཙམ་གྱིས་རེད་ད་དེ་ཙམ་གྱིས། ད་བདག་གཅེས་འཛིན་ལ་ངན་ལང་ཅིག་བཏང་ན་དེ་རེད་ད། ང་ཚོ་མི་གཞན་པ་དེ་ཨ་ཁ་ཁ་ཟེར་ཡ་ཅིག་རེད་མ་གཏོགས་དངོས་གནས་སོ་སོ་དེ་འདྲ་ཆགས་ཡ་ཉེན་ཁ་ཡོད་རེད་ད་དེ། བདག་གཅེས་འཛིན་ལ་ད་དུང་མུ་མཐུད་ནས་སྐྱག་ལང་བཏང་པ་ཡིན་ན། ད་དེ་འདྲ་གི་མི་དེ་སྐྱིད་པའི་ག་རེ་ཡོད་རེད་དྲང་པོ་བཤད་ན། བྱས་ཙང་ང་ཚོས་བདག་གཅེས་འཛིན་གྱི་ངན་ལང་བཏང་ཡོད་དང་མེད་དེ་རྟགས་མཚན་མང་པོ་ཅིག་གི་ཐོག་ནས་ཧ་གོ་གི་འདུག་དཔེ་ཆ་བཞག་ན། མི་འགའ་ཤས་ཀྱིས་ཆེད་མངགས་ནས་སོ་སོ་སྐྱོན་བརྗོད་བྱས་པ་དེ་ད་ང་ཚོ་རླུང་ལངས་ཡས་དེ་རྒྱུ་མཚན་ཡོད་པའི་བཟོ་འདྲ་ཅིག་ཡོད་རེད་ད། ཁོ་ང་ལ་ཆེད་མངགས་ནས་སྐྱོན་བརྗོད་བྱས་བཞག་ང་ལ་ཨ་ནི་རྒྱུ་མཚན་མེད་པའི་ཐོག་ནས་སྐྱོན་འཛུགས་བྱས་བཞག་འོ་འདྲ་འདྲ་བོ་ཅིག་བྱས་བྱས་ཨ་ནི་ཆེད་མངགས་ནས་སྐྱོན་བརྗོད་བྱས་པ་དེ་ཧ་ལམ་མ་སོང་ན་ཅིག་ཇ་སི་ཊིས་སོ་སོ་ལ་ཅིག་དབང་ཆ་ཡོད་པའི་བཟོ་འདྲ་ཕར་ཁ་ལན་སློག་ཡ་གི་ཐོབ་ཐང་ཡོད་པའི་བཟོ་འདྲ་དེ་འདྲ་ཅིག་ཡོང་གི་འདུག་ད། ཆེད་མངགས་ནས་སྐྱོན་བརྗོད་བྱེད་དུས་རླུང་ལངས་ཡ་ཅིག་ད་དེ་དངོས་གནས་བདག་གཅེས་འཛིན་ཏོག་ཙམ་རགས་པ་འདི་རེད། ག་རེ་ཟ་དེ་བདག་གཅེས་འཛིན་ཏོག་ཙམ་དྲག་ག་འདི་རེད་ད། རགས་པ་ཟེར་ན་བདག་གཅེས་འཛིན་ཏོག་ཙམ་དྲག་ག་འདི་རེད། ད་འགའ་ཤས་སྣང་མེད་བྱས་ནས་སྐྱོན་བརྗོད་བྱེད་སྟངས་ཅིག་དཔེ་ཆ་ཚང་ད་ལྟ་ངས་དཔེ་མཚོན་ཤོར་བ་ནང་བཞིན་ཁོ་ཚོང་ཁང་ནང་ལ་འཛུལ་ནས་ཁྱོད་ཁ་རས་གོན་དགོས་རེད་ད་ཁོ་སྣང་མེད་རོ། ཁོ་ཕར་ཕྱོགས་དེ་ལ་ཡ་ཅིག་སྡུག་པོ་བཏང་ཡ་དང་ཕར་ཕྱོགས་དེ་ལ་ཅིག་མ་གུས་པ་དང་ཕར་ཕྱོགས་དེ་ལ་མཐོང་ཆུང་གནང་ཡ་སྐད་ཆ་གང་ཡང་མ་རེད་བ། ད་ཁོ་ཁྲིམས་འགྲོ་སྟངས་གཞི་བཞག་གི་ཐོག་ནས་དེ་ལ་ལབ་དགོས་རོ། དྲན་གསོ་བཏང་དགོས་རོ། ད་སྣང་མེད་བྱས་ནས་སྐྱོན་བརྗོད་བྱས་ཏེ་ད་ཁོ་ལ་ཞེ་པོ་ཕོག་འདུག་དེ། ཨོ་ད་བྱས་ཙང་མི་ཚོས་ཀྱིས་སྣང་མེད་བྱས་ནས་སྐྱོན་བརྗོད་བྱེད་དུས་ཁྱོད་ལ་ཞེ་པོ་ཕོག་གི་ཡོད་ན་བདག་གཅེས་འཛིན་གང་ཅན་རགས་པ་ཆགས་བསྡད་ཡོད་རེད་ད། རྣམ་པ་ཚོ། ད་སོ་སོ་གཟབ་གཟབ་བྱེད་དགོས་རེད་ད་དེ་དུས། བདག་གཅེས་འཛིན་ག་ཚོད་ཕྲ་བདག་གཅེས་འཛིན་དེ་ག་ཚོད་རགས་པ། ག་ཚོད་ཤུགས་ཆེ་བ་ཡོད་པ་ཡིན་ན་སོ་སོ་གི་བདེ་སྐྱིད་ཏན་ཏན་ཉུང་འགྲོ་གི་རེད་ད་དེ། ཕོག་ཆོག་ཆོག་ཆགས་བསྡད་འདུག་མི་དེ་ཕོག་ཆོག་ཆོག་ཆགས་པ་ཡིན་ན་སྐྱིད་པའི་ག་རེ་ཡོད་རེད། ཁོ་ལ་སྐད་ཆ་བཤད་ས་ཁོ་རེ་ཡོད་མ་རེད། ཕོག་ཆོག་ཆོག་རེད་བ་མི་དེ། ད་དེ་བས་ཀྱང་སྡུག་པ་གཅིག་དེ་ག་རེ་ཟེར་ན་ཕན་སེམས་ཀྱི་ཐོག་ནས་མི་སོ་སོའི་སྐྱོན་བརྗོད་བྱེད་དུས་ཙམ་པ་ད་ནི་རླུང་ལངས་ཡ་ཞིག་ཡོང་གི་འདུག་བ་ད། མི་ཕར་ཕྱོགས་ཕན་སེམས་ཀྱི་ཐོག་ནས་ལབ་དགོས་བ་རེད་ད། ད་ཁྱོད་རང་དེ་འདྲ་དེ་འདྲ་མ་བྱེད། ཁྱོད་རང་སྐྱོན་དེ་འདྲ་ཞིག་ཡོང་གི་འདུག་དངོས་གནས་ལྷག་བསམ་རྣམ་དག་གི་ཐོག་ནས་ཚུར་སྐྱོན་བརྗོད་བྱས་པ་དེ་ལས་དཔེ་བདག་གཅེས་འཛིན་ལ་སྐྱག་ལང་བཏང་ནས་དཔེ་རླུང་ལངས་ནས། ད་ཁོས་ང་ལ་དེ་འདྲ་ཅིག་ལབ་ཤག་ད་ཁོས་དཔེ་གཟུགས་པོ་འདར་སིག་རྒྱག་གི་འདུག་འགའ་ཞིག་གིས། འོ་ད་དེ་བདག་གཅེས་འཛིན་རགས་པ་རགས་པ་རེད་ད་དེ། ད་དེ་གཟབ་གཟབ་དངོས་གནས་བྱེད་དགོས་རེད། དེ་ད་དུང་སྡུག་རུ་འགྲོ་བ་ཡིན་ན་ཌི་པི་རེ་ཤན་དེ་སླེབས་ཏན་ཏན་ཡོད་རེད་ད་དེ། ད་ནི་ཕྱི་རྒྱལ་གྱི་ན་ཚ་འདྲ་བོ་དེ་ཁྱད་མཚར་པོ་དེ་སླེབས་ཡོད་རེད་ད་དེ། ཨ་ནི་སྨན་བཏང་དགོས་ཡ་ཆགས་ཡ་ཉེན་ཁ་ཡོད་རེད། བྱས་ཙང་ད་ནི་འཛམ་གླིང་ནང་ལ་རྙོག་དྲ་ཞེ་པོ་ཅིག་ཡོང་གི་འདུག་ད་ལྟ་བ་མ་མཐུན་པ་འདི་འདྲ་ལ་ཡ་དཔེ་ག་དུས་ནས་ཅིག་མི་ཧ་ལམ་མ་སོང་ན་འཛམ་གླིང་མི་ཆ་ཚང་ང་དང་ལྟ་བ་མཐུན་དགོས་ཟེར་བ་ཅིག་དེ་འདྲས་ཀྱི་ཐོག་ནས་དཔེར་ན་ཨ་རི་ཡིན་པ་ཡིན་ནའི་ད་ལྟ་ཞེ་པོ་ཅིག་ད་ཁ་བྲལ་གྱི་ངོ་བོ་དེ་ཞེ་པོ་ཅིག་ཤུགས་ཆེན་པོ། ད་འཛམ་གླིང་ག་ས་ག་ལ་འདི་འདྲ་བོ་ཆགས་འགྲོ་གི་འདུག་ད། ད་བདག་གཅེས་འཛིན་ངན་ལང་བཏང་བ་དེ་རང་རེད་ཤག་ད་དེ། བདག་གཅེས་འཛིན་ལ་ངན་ལང་ག་ཚོད་བཏང་པ་ཡིན་ན། མི་སྐྱོན་བརྗོད་བྱས་ཡོད་མ་རེད་ཚུར། མི་ཚང་མ་སོ་སོའི་ལྟ་བ་མཐུན་པ་ཅིག་དགོས་པ་རེད་བ། གང་ཟེར་ང་དང་མཐུན་ན་རྒྱལ། ཨ་ནི་ང་དང་འགལ་ན་ཤི་ཟེར་འདི་རེད་བ། ད་ཁོའི་ལྟ་བ་ཁོ་རང་འདི་རུ་ཆགས་བསྡད་རེད། རྒྱལ་པོ་གདུག་རྩུབ་ཅན་གྱི་གཤིས་ཀ་དེ་རང་ཡོད་བསྡད་རེད་བ། ཡོང་ཡ་ཁོ་རང་ཡོད་མ་རེད། འཛམ་གླིང་ཞི་བདེ་ཅིག་ད་ག་བ་ཡོང་ཡ་རེད། བྱས་ཙང་སྐུ་མདུན་གྱིས་༸གོང་ས་མཆོག་གིས་ཡང་ཡང་གསུངས་བསྡད་དེ་དངོས་གནས་གནད་འགག་རེད། ད་འདི་འཛམ་གླིང་གི་རྙོག་དྲ་གི་ཡོང་ས་གི་གཞི་ངོ་མ་དེ་ང་ཚོ་ངོ་ཤེས་པ་བྱེད་དགོས་ཀྱི་འདུག་ད། ཨ་ནི་ད་ལྟ་ངས་གོང་དུ་ཞུ་ཡས་དེ་འདི་རེད་ད། དེང་དུས་ཀྱི་ནུབ་ཕྱོགས་པ་འདི་ཚོས་ཀྱི་དོ་སྣང་སླེབས་བྱས་ནས། ད་གཙོ་བོ་རྒྱལ་བ་རིན་པོ་ཆེའི་སྐུ་དྲིན་རང་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་ཨ་ནི་Mind Life ཚན་རིག་གི་ཨ་ནི་ཚོགས་འདུ་སྙན་གྲགས་ཅན་འདི་འདྲའི་མཉམ་པོ་གཅིག་བགྲོ་གླེང་ཡང་ཡང་གནང་། འདིའི་ནང་གི་ཚན་རིག་པ་སྙན་གྲགས་ཆེན་པོ་འདི་འདྲའི་དཔེར་ན་Richard Davidson སོགས་ར་འདི་འདྲའི། འདི་འདྲའི་གི་ཚན་རིག་པ་འདི་འདྲའི་གི་ཐོག་ནས་ཨ་ནི་ཁོང་ཚོ་ཞིབ་འཇུག་བྱས། དང་པོ་ཚན་རིག་པས་ག་རེ་ལབ་རེད་ཟེར་ན་བདེ་སྐྱིད་ཟེར་དེ་སོ་སོའི་དཀའ་ལས་རྒྱག་པ་ལ་བརྟེན་ནས་བསྐྲུན་ཡས་ཡོད་མ་རེད་ལབ་གི་འདུག་བདེ་སྐྱིད་ཟེར་དེ་སྦྱིན་རེད་ལབ་གི་འདུག་སྦྱིན། སོ་སོའི་དང་པོ་སྐྱེས་དུས་ནས་གང་ག་ཡོང་བ་དེ་ད་རང་རེད་མ་གཏོགས་ཁོ་ལ་ཡར་རྒྱས་བཏང་ཡས་དང་ཆེ་རུ་བཏང་ཡས་དང་བདེ་སྐྱིད་སྣང་བ་ཤུགས་ཆེ་རུ་བཏང་ཡས་དང་ནི་ཡོད་མ་རེད། ཁོ་གང་ཡོད་པ་དེ་ད་རང་ཕིགས། ཁོ་དེ་དཔེ་དེ་ངེས་པ་རེད། ཨ་ནི་ད་སྐུ་མདུན་གྱིས་བདེ་སྐྱིད་ཟེར་དེ་སོ་སོ་བཅོས་ཡས་ཡོད་རེད། བདེ་སྐྱིད་སོ་སོ་དེ་ཡར་རྒྱས་བཏང་ཡས་ཡོད་རེད། སོ་སོ་དཀའ་ལས་རྒྱབ་བསམ་བློ་བཏང་སྟངས་གཅིག་གི་ཐོག་ནས་སོ་སོའི་བདེ་སྐྱིད་དེ་དཔེ་བ་བཟོ་ཡས་ཡོད་རེད། ཤུགས་ཆེ་རུ་བཏང་གོང་འཕེལ་བཏང་ཡས་ཡོད་རེད། ཡང་ཡང་གསུངས་བསྡད་ནས་ཨ་ནི་ཁོང་ཚོས་ཀྱིས་ཚན་རིག་པས་ཞིབ་འཇུག་བྱས། ད་རྗེས་ལ་ཁོ་རང་ཚོས་ཀྱིས་གཞི་ནས་ཚན་རིག་གི་ཐོག་ནས་གཏན་འཁེལ་བྱེད་དུས་ཙམ་པ་དངོས་གནས་བདེ་སྐྱིད་ཟེར་དེ་དཔེ་འདུག་བྱས་བྱས། ཨ་ནི་ཚན་རིག་གི་ཐོག་ནས་ར་སྤྲོད་བྱུང་བ་རེད། ར་སྤྲོད་བྱུང་བ་ནས་བྱས་ནས་ཨ་ནི་Harvard University། Yale University། སྙན་གྲགས་ཆེན་པོ་འདི་འདྲས་ཀྱི་སློབ་གྲྭ་མང་པོ་ཅིག་ལ་ཡ་བདེ་སྐྱིད་ཀྱི་སློབ་ཚན་འགོ་བཙུགས་ཡས། འོ་འདི་འདྲས་ཅིག་འགོ་བཙུགས་པ་རེད་ད། བདེ་སྐྱིད་ཀྱི་སློབ་ཚན། ཨ་ནི་དཔེ་ཆ་བཞག་ན་ད་ལྟ་Yale University ནང་ལ་སློབ་དཔོན་ཅིག་ཡོད་རེད། Laurie Santos། ཁོ་རང་འདི་གསུངས་ཡོད་རེད། འདི་སྙིང་རྗེ་པོ་ཞིག་འདུག་ཡང་། ཡིན་ནའི་ཁོ་རང་འདི་གསུངས་པ་རེད། ང་ཚོ་གི་བདེ་སྐྱིད་ཟེར་ཡས་དེ་དངོས་པོའི་དབང་གིས་གྲུབ་པ་རྩ་བ་ཉིད་ནས་མ་རེད། རྟོག་བཏགས་རང་རེད། ད་ཅིག་བློ་གིས་བལྟ་ཡོང་དུས་ཙམ་པ་ག་བ་ལ་གཙོ་བོ་བྱས་ཡོད་མེད་འདི་ལ་ཞེ་པོ་ཅིག་ཁྱད་པར་འདུག་ཁོ་དཔེ་ཆ་བཞག་ན། ཨ་ནི་ཁོ་རང་གི་དཔེ་འདི་རེད། Glass of water། ད་ལྟ་ཆུ་ལྷག་བཞག་ཟེར་དེ་རེད། ཨ་ཁ་ཆུ་འདི་མ་གཏོགས་ལྷག་མི་འདུག་སྟབས་ཡག་ད་དུང་ཆུ་དེ་འདྲ་ལྷག་བཞག་ཆུ་ལྷག་པ་དེ་གཅིག་པ་གཅིག་རྐྱང་རེད་བ་དེ། ཨ་ཁ་འདི་མ་གཏོགས་ལྷག་མི་འདུག་ཟེར་དུས་ཉོབ་ཚར་རེད་རོ། རེད་རེད་དེ་རེད་འདུག་རེད་མི་འདུག་དེ། ཆུ་ལྷག་པ་དེ་གཅིག་པ་གཅིག་རྐྱང་རེད་ད། ཨ་ཁ་འདི་མ་གཏོགས་ལྷག་མི་འདུག་ཟེར་ལབ་དུས་ཉོབ་ཚར་རེད། སྟབས་ཡག་འདི་ད་དུང་ལྷག་འདུག་ཨ་ཟེར་ལབ་དུས་དགའ་ཚར་རེད་རོ་ད། རེད་འདུག་རེད་མི་འདུག་བྱས་ཙང་ངེད་ཀྱིས་ཡང་ད་ཐའེ་ཝན་ལ་ཡ་སློབ་གྲྭ་ཁག་ལ་གསུང་བཤད་བྱེད་དུས་ཆུ་ལབ་དུས་སློབ་ཕྲུག་འདི་ཚོ་ལ་ཚོར་བ་གང་ཡང་ཡོད་ས་མ་རེད་བ། ཐའེ་ཝན་ལ་ཆུ་འབོལ་པོ་རེད་བ་ད། བྱས་ཙང་ངས་ཆུ་དཔེ་མཚོན་བྱ་གི་མེད། ངས་གསེར་རང་དཔེ་གསེར་ཊམ་ལ་དཔེ་མཚོན་བྱ་གི་ཡོད། དཔེ་ཆ་བཞག་ན་ད་ལྟ་རྒྱ་ནག་གིས་ཐའེ་ཝན་ལ་དམག་རྒྱབ་པའི་ཉེན་ཁ་ཚ་པོ་ཞེ་དྲག་འདུག་བ་ད། ད་ཅིག་འདི་འདྲའི་དངོས་གནས་དམག་རྒྱབ་ཅིག་བྱས་ནས་ཅིག་ཐའེ་ཝན་མི་དེ་ཚོ་བྲོས་དགོས་བྱུང་ན། ད་འདི་རེད། ཁོ་ལ་གསེར་ཊམ་གཅིག་མ་གཏོགས་མེད་པ་ཡིན་ན་དངོས་པོའི་དབང་གིས་དེ་གསེར་ཊམ་གཅིག་རང་གཅིག་རེད་ད། གསེར་ཊམ་གཅིག་ཡོད་པ་དེ་གཅིག་པ་རེད། ཡིན་ནའི་གཅིག་པོ་དེ་ཨ་ཁ་གསེར་ཊམ་རྐང་གཅིག་མ་གཏོགས་ལྷག་མི་འདུག་ཟེར་ཉོབ་ཚར་རེད་རོ། གཅིག་པོ་དེ་སྟབས་ཡག་ད་ལྟ་གསེར་ཊམ་གཅིག་ཁྱེར་བྱུང་ཤག་ལབ་པ་དགའ་ཚར་རེད། བྱས་ཙང་བདེ་སྐྱིད། སྡུག་བསྔལ་ཟེར་དེ་ཡུལ་ཕར་ཕྱོགས་ནས་རེད་མི་འདུག་གསེར་ཊམ་གཅིག་གི་མ་དེ་གཅིག་པ་གཅིག་རྐྱང་རེད། ཡིན་ནའི་སོ་སོས་ག་འདྲས་ལྟ་དགོས་ཀྱི་ཡོད་མེད་དེ་ལ་ཞེ་པོ་ཅིག་རག་ལས་ཀྱི་རེད། སོ་སོས་ག་འདྲས་ལྟ་དགོས་ཀྱི་ཡོད་མེད་དེ། རྟོག་བཏགས་ཟེར་དེ་རྟོག་པའི་དབང་གིས་བཏགས་པ་ཟེར་དེ། ང་ཚོས་ཀྱི་སོ་སོའི་གི་བདེ་སྐྱིད་ཀྱི་ཚོར་བ་དང་སྡུག་བསྔལ་གྱི་ཚོར་བ་དེ་སོ་སོས་ག་རེ་ལྟ་གི་ཡོད་མེད་དེ་ཞེ་པོ་ཅིག་རག་ལས་ཀྱི་འདུག་ཡིན་ནའི་སྡུག་ཤོས་ཅིག་བདག་གཅེས་འཛིན་གྱིས་ང་ཚོ་སྡུག་ས་ནས་རྐྱང་རྐྱང་བལྟས་བསྡད་ཀྱི་རེད། སྡུག་བསྔལ་ཡོང་ས་གི་ཨེང་གལ། སྡུག་བསྔལ་ཡོང་ས་གི་ཕྱོགས་ནས་བལྟས་བསྡད་ཀྱི་ཡོད་རེད། བདག་གཅེས་འཛིན་འདི་སྐྱག་ལང་བཏང་ནས་ད་འདི་རེད་ད། ད་ལྟ་རྒྱལ་པོ་གདུག་རྩུབ་ཅན་གྱི་གཤིས་ཀ་འདི་གིས་བྱས་ནས་ང་ཚོས་གང་བལྟས་པ་དེ་ཚང་མ་སྡུག་ས་གཅིག་གི་ཕྱོགས་ནས་བལྟས་བསྡད་མཁན། མཐའ་མ་སོ་སོ་ལ་ཡ་ཅིག་ཕོག་ཆོག་ཆོག་སྡུག་བསྔལ་ཡོང་ཆོག་ཆོག་ད་འཛམ་གླིང་ནང་ལ་ཡ་ང་ཧ་ལམ་མ་སོང་ན་སྐྱོ་ཤོས་ཡིན་པས་ཟེར། འཛམ་གླིང་ནང་ལ་ད་ཕལ་ཧ་ལམ་མ་སོང་ན་ད་ཅིག་ང་ལ་ཁྱོན་ནས་རླུང་རྟ་མེད་པས་ཟེར། འོ་དེ་འདྲའི་ཚང་མ་བདག་གཅེས་འཛིན་རང་གི་རེད་དོ། བྱས་ཙང་ད་ལྟ་ལོ་རི་སེན་ཊེལ་སི། Yale University གི་པོ་རོ་ཕེ་སར་འདི་གི་ལབ་སྟངས་དེ་ལ་ལྟ་ཡོང་དུས་ཙམ་པ། འདི་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། བདེ་སྐྱིད་དང་སྡུག་བསྔལ་ཟེར་དེ་ཡུལ་དངོས་པོའི་དབང་གིས་མ་རེད། སོ་སོའི་ལྟ་སྟངས་ལ་ཞེ་པོ་ཅིག་རག་ལས་ཀྱི་རེད། སོ་སོས་ག་འདྲས་ལྟ་དགོས་ཀྱི་ཡོད་མེད་དེ། ད་ནང་པའི་ཆོས་ཐོག་ལ་འདིའི་སྒང་ལ་སྣོན་པ་བརྒྱབ་ནས་ང་ཚོའི་ད་ལྟ་བར་དུ་ཅིག་སྡུག་བསྔལ་གྱི་ཡུལ་ཡོང་ས་གི་གཞི་ཕྱོགས་དེ་ནས་ལྟ་དགོས་ཡ་དེ་ག་རེ་གིས་བྱས་པ་རེད་ཟེར་ན། བདག་གཅེས་འཛིན་ལ་ངན་ལང་ཤོར་ཙང་འདི་གིས་བྱས་པ་རེད་ཟེར་བ་རེད། བྱས་ཙང་བདག་གཅེས་འཛིན་སྐྱོན་འདི་ཡིན་གཅིག་མིན་གཅིག་ངོ་ཤེས་དགོས་ད། རྒྱལ་པོ་གདུག་རྩུབ་ཅན་ཟེར་བ་ཅིག་སོ་སོའི་འདི་ནང་ལ་ཡོད་པ་ཡིན་ན། ག་དུས་ན་བམ་འདི་ནང་ལ་ཉར་བསྡད་ཡོད་འདྲ་བོ་ཅིག་མི་འདུག་འཐོར་ཆོག་ཆོག་འདྲ་བོ་ཅིག་འབར་ཆོག་ཆོག་རླུང་ལངས་ཆོག་ཆོག་ཨ་འདྲ་འདྲ་བོ་ཅིག་འདུག་ཨ་ད། འོ། བདག་གཅེས་འཛིན་འདི་ཡིན་གཅིག་མིན་གཅིག་མར་ཉུང་རུ་བཏང་ཡ་ཐབས་ཤེས་བཏང་བ་རེད། དེ་ཁོ་ལ་ཁྱོན་ནས་ངན་ལང་བཏང་རྒྱུ་ཡོད་མ་རེད། ད་ཁོ་ལ་སྐྱག་ལང་བཏང་རྒྱུ་ཡོད་མ་རེད། ད་ཁོ་ལ་སྐྱག་ལང་མ་བཏང་ཡ་གི་ཐབས་ཤེས་ཅིག་ག་རེ་བྱེད་དགོས་རེད། བདག་གཅེས་འཛིན་འདི་ག་རེ་རེད་ཟེར་ན། བདག་གཅེས་འཛིན་ངོ་བོ་དེ་གཞན་ལས་བདག་འདི་གཙོ་བོ་འདྲ་བོ་བརྩིས་བསྡད་དགོས་རེད་པ། ད་སོ་སོ་བསམ་བློ་བཏང་ཡ་དེ་ཚང་མ་བདག་བདག་བདག་འདི་སྒང་ལ་བསམ་བློ་བཏང་བསྡད་དགོས་རེད་པ། ད་འདི་ཁ་ཕར་བསྒྱུར་ནས་འོ་བདག་གཞན་མཉམ་བརྗེ་ཟེར་འདི་རེད་ད། ད་ལྟ་བློས་ལྟ་ས་གཙོ་བོ་དེ་བདག་སྒང་ལ་མ་ལྟ་བ་བྱས། བདག་མ་ཡིན་པའི་གཞན་འདི་སྒང་ལ་ཕར་ལྟ་ཤོག་ཟེར་བ་རེད། ད་གཙོ་བོ་བྱས་བྱས་ཕར་ལྟ་ཤོག་ཟེར་བ་རེད། དེ་འདྲའི་གི་ཐོག་ནས་བདག་གཅེས་འཛིན་ཉུང་རུ་བཏང་ཡ་དེ། ད་དེ་ནང་པའི་གཞུང་གི་ཐོག་ནས་དངོས་གནས་རྒྱལ་བ་རིན་པོ་ཆེས་ཡང་ཡང་གསུངས་བསྡད་དེ་བདེན་པ་བདེན་རྐྱང་རེད་ད། སེམས་ཁམས་རིག་པ་དེ་ལས་ཟབ་པ་ག་བ་ཡོད་རེད་ད་དེ། ད་དེ་དངོས་གནས་སོ་སོའི་ལག་ལེན་སྒང་ལ་ཅིག་སྐྱེས་པ་ཡིན་ན། ག་བ་བལྟས་པ་ཡིན་ནའི་ད་ཅིག་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཟེར་དེ་ཅིག་ཡོང་བསྡད་ཀྱི་འདུག།